དེ་ད་ང་ཚོ་གྲོང་པ་གི་མེ་ཏོག་སྤྲད་སོང་། ཨ་ནི་ད་དེ་ཞིག་དེ་མ་ཁ་རབ་འགྲོ་ཤ་ཚ་བོ་ཡ་ཤེ། ནི་བ་པོ་ར་ལམ་ཡ་རྒྱ་གར་ལ་ཤེས་དགོས་ཡ་ཚང་མ་ཆ་གོ་མ་ར་ཡ། འགྲོ་ལ་རང་ང་བམ་ཐོ་རེ་འཇོ་པེ་ཐོ་ར་ཡ། ཨོ་ད་ཡ་འདི་དེ་ངེད་ཀྱི་ཡ་ཨ་མེ་ཛོན་ནི་ཅ་ལག་ཨའི་ཚང་མ་ལོ། Welcome back to my channel. ཚང་མ་ལོ་བསྐྱར་དུ་མཇལ་བ་ལ་ཡ་བཀྲ་ཤིས་བདེ་ལེགས། ཚང་མ་བདེ་བོ་ཤག་རེད་ར། ཨ་ནི་ད་ཞོགས་པ་ཆུ་ཚོད་8་དང་ཕྱེད་རེད་ཤག་ར། ད་ལྟ་སློབ་གྲྭ་གཞས་སྦྱངས་བསྡད་ཤག་ཨ་ནི་ཨོབ་ལགས་དང་བྱིའུ་དང་ཚོ་སྐད་ཤུགས་རྒྱག་གི། དུས་ཚོད་དེ་འདྲ་ཅིག་ལ་ར། གཞིས་ཆགས་ལ་བསྡད་ན་ཨེ་འདྲ་འགྲོ་ཞིག་ར། ཨོབ་ལགས་སྐད་བྱས་ད་ང་ཚོ་སློབ་གྲྭ་དང་འགྲམ་ཡོད་ར། ཨ་ནི་དེ་ཞིག་སྐྱིད་པོ་རེ་ཞིག་འདུག་ཡ། ཨ་འདྲ་སྐད་གོ་ར། ཨ་ནི་སོ་སོ་སློབ་གྲྭ་འགྲོ་རྒྱུ་དེ་པོ་ར་དྲན་འཇོག་ཨེ་འདྲ་ལོ་ཆ་ཡི་འདུག་ཡ། མཚམས་མཚམས་ཐོག་ཐོག་ནས་ར། ད་ཨེ་འདྲ་ཞིག་ཨ་ནི་ད་ད་རིང་བརྙན་ཐུང་ཅིག་མ་བཟོས་པ། བརྙན་ཐུང་ཅིག་བཟོས། ཨ་ནི་ཁྱོད་རང་ཚོ་མ་སྟོན་ལེགས་ཤོག་ར། ཉི་མ་གཉིས་གསུམ་འགྲོ་སོང་ར། བརྙན་ཐུང་བཟོས་ཨེ་འདྲ་ཉོབ་སོང་། བརྙན་ཐུང་བཟོས་དེ་ཡིན་ན་ཡང་ཨེ་ཌིཊ་བྱས་ཉོབ་ནི་ཡ། ཨེ་འདྲ་ཆགས་སོང་ར། ཚང་མ་ལ་དགོངས་འགལ་མེད་པ་ཞུ་ར། ཨ་ནི་མཚམས་མཚམས་ཐོབ་ཐོབ་ལ་ཨ་ནི་ཆགས་ཡི་འདུག་ར། བརྙན་ཐུང་དེ་ད་ཤའོ་མིན་ན་ཟེར་མེད་བྱུང་། ཨ་ནི་བསམ་བློ་འཁོར་གི་འདུག་ར། ཡང་ད་ང་ར་དཀའ་ལས་ཏིས་ཏིས་ཏིས་ད་རྒྱག་ཡོད་ར། དུས་ཚོད་ཏིས་ཏིས་ཏིས་བཏོན་ཡོད་ར་ཡ། ཨ་ནི་འདི་ཡང་བཞག་ན་འགྲིག་མ་རེད་ཟེར་མེད་བྱུང་ཡ། ཨེ་འདྲ་ཆགས་ཡི་འདུག་ར་མཚམས་མཚམས། ཨེ་འདྲ་ཞིག་རེད། ད་བརྙན་ཐུང་ད་ད་རིང་བརྙན་ཐུང་ཞིག་བཟོས་ཡིན། ཨ་ནི་བརྙན་ཐུང་ཨ་འདྲ་ཕྱི་ཡོད་ན་ཚང་མ་ལ་དགོངས་འགལ་མེད་པ་ཞུ་རོགས། ཨ་འདྲ་མ་རེད་ར། ང་རང་ད་བརྙན་ཐུང་བཟོ་ཡི་ད་དྲུག་འདུག་ར། ཡིན་ནའི་ཁ་ལོ་ད་ཨེ་ཌིཊ་བྱས་ཉོབ་ཨེ་འདྲ་ཆགས་ཡོད་འདུག་ར། ཨ་ནི་གང་དགོས་ཅིག་བྱས་མི་འདུག་ར། ཨེ་ཌིཊ་བྱས་ཉོབ་ན་ཁ་སྦྱོར་སུས་བྱེད་ར། ཨ་མ་ནི་བྱེད་ཤེས་ཀྱི་མ་རེད་ཡ། ང་རང་མ་ཤེས་ཡ། ང་རང་དགའ་དེ་ང་རང་བྱེད་ཀྱི་ར་ཡ། ཨེ་འདྲ་ཞིག་རེད་ཤག་ད། ཡ་ཡ་ཚང་མ་ལོ་འདི་གི་ནི་ཆུ་ད་རེས་ག་རེ་བྱེད་ཀྱི་ཡོད་མེད་བརྗོད་ར། ཨ་ནི་བརྙན་ཐུང་ཅིག་བཟོས། ད་རེས་ང་དམིགས་བསལ་ད་ཕྱི་ལོགས་འགྲོ་ཡ་མེད་ཡ། ནང་ལ་བསྡད་ཡིན། ནང་ལ་བསྡད་ངས་བརྙན་ཐུང་བཟོས་བཟོས་བྱེད་དགོས་ལགས་སོ། ཚང་མ་ལོ་འདི་གི་ནི་ཆུ་ལ། ད་དེ་མེ་ཏོག་གཙང་མ་བཟོས་བསྡད་ཡོད། དེ་ད་ང་ཚོ་གྲོང་པ་གི་མེ་ཏོག་སྤྲད་སོང་། ད་དེ་བཏབ་བསྡད་ཡོད་སི་པོཊ་ནང་། ད་ནི་ཡང་པོཊ་ནང་བཏབ་བསྡད་ཡོད། ལས་ཀ་བྱེད་བསྡད་ཡོད། ཨ་ནི་དེ་ནས་ད་རིང་རྒྱ་གར་ལས་ཀ་བྱེད་མཁན་སླེབས་ར། རྒྱབ་ལོགས་ལ་ཡ་ཤིང་སྡོང་བརྐོ་བྱས་ཏེ་གཙང་མ་བཟོས་འདུག་ད་ད་རིང་གཙང་སྦྲ། ངེད་ཀྱི་ད་རྩྭ་ཕྱེད་ཀ་ད་བརྐོ་ཚན་པ། སྒང་ལ་དེ་ཞིག་ཨེ་འདྲས་ད་བུ་རང་དགོས་འདུག་ར། བུ་མོ་ཡོང་ས་མ་རེད། དེ་ད་བཅད་དེ་ཚོ་ད་དེ་ཞིག་གཙང་མ་རོ་ཞིག་ད་མཐོང་གོ་ད། ད་གཙང་མ་རོ་ཞིག་ད་མཐོང་གོ་ད། ད་ཀེ་ལ་དེ་པོ་ར་ཆེ་ཡིན་པ། ཀེ་ལ་དེ་མང་དྲགས་ད་དེ་ངེད་ལ་ཀེ་ལ་གཉིས་སྐྱེས་ཤིག་དེ་ན་ད་འགྲོ་ཞིག་རེད། ད་གཙང་མ་བཟོས་ལྷག་བསྡད་པ་རེད། ཨ་ནི་གཙང་མ་བཟོས་ས་སྟོན་གོ། བི་ཕོར་དེ་འདྲ་དོ། བི་ཕོར་ལ་ནས་ད་བི་ཕོར་བརྙན་སྟོན་ན་ཏག་ཏག་ཡིན། ད་འདྲ་རེད། ད་ད་རིང་གཙང་སྦྲ་བྱེད་དུས་ཚོད་རེད། དེ། ཨོ་ཧོ། ཨོ་ད་ད་དེ་རྒྱབ་ལོགས་ལས་ཀ་བྱེད་དུས་ཡ། དེ་ང་རང་ཡི་སོ་ར་ཆི་ཀི་ར་རྩ་ཆེན་ཞིག་ཕ་དེ་ཡ། དེང་སང་ཡ་ཨ་མ་ཀུ་ལི་རེ་ཁག་ག་ལ། Oh my god། ཀུ་ལི་ཡོད་རེ་ཁག་པོ་དུ་ཡ། དེ་ངེད་ལ་ང་ཚོ་རྒྱ་གར་ཀུ་ལི་མང་པོ་ཅིག་སྐད་བཏང་རེད་ཡ། ཟླ་བ་གཅིག་སོང་ཨ་མ་आएगा कल आएगा कल आएगा ལ་ཨེ་འདི་རང་བཞིན་བསྡད་སོང་ཡ། कल आएगा कल आएगा ལ་ང་ནི་དེ་པོ་ར་བཀོ་ཚར་སོང་ཡ། ཡ་གང་བུ་དུ་ཡ། རྡོ་ཞིག་དང་འདི་ཕེ། རྡོ་འདི་ག་ས་བཀོ་ཚར་ཡོད་ངེད་ཀྱི་ཡོད། འདི་གང་འདི་བཀོ་ཐུབ་མ་རེད་ཡ། ཞག་གཞན་པ་ཐང་ཆད་ནི་ཡོད། ད་འདི་རོ་ཤི་རེད་ར། ཀུ་ལི་ར་ཁག་པོ་བེ་དོ། ཀུ་ལི་ལ་བེ། ཞི་ནང་དེང་སང་གོང་ཆེ་ལ་སྒོར་མོ་700་700་རེད་ཤོ། 700་སྤྲད་ཡིན་པ། ད་རིང་ཉི་མ་གཅིག་གང་ཚ་སྒོར་མོ་700་རེད་ཡོད། ད་འདི་རོ་ཤི་རེད། སྟོན་འདི་ཆུ་གོ་ལ། ཨ་ཡོ། དེང་སང་ཀུ་ལི་ར་ཁག་པོ་འདུག་ད་ཁྱེད་རང་ཚོ། ད་དེང་སང་འདི་རང་རེད་ར། ད་ང་ཚོ་ལ་ཀུ་ལི་ར་ཁག་པོ་འདུག་ར། ད་ཞིང་ཁ་བཏབ་མཁན་དེ་ཚོ་ག་འདྲ་དཀའ་ངལ་ཅིག་དགོས་ར། ང་ཚོ་ད་ད་ལྟ་ཆུང་ཆུང་ར་འདི་ག་ཁ་མ་རེད་ཡ། ནང་ག་ཅིག་ར། ཞིང་ཁ་བཏབ་མཁན་དེ་ཚོ་ག་ཚོད་ལོས་ཆགས་དགོས་ར། ཨ་ཚ་གི་དུག་སྦྲང་འབུ་ར་མ་སོ་གི་འདུག་ད་དེ། ད་ཁོ་ག་རེ་ཡ་གཏུབ་ཀྱི་འདུག་མ་ལི་འདུག་ཨོ་ད་ད་དེ་གད་སྙིགས་སླེབས་ས་ཡ། གད་སྙིགས་ག་རེ། ང་ཚོ་གད་སྙིགས་ག་ཧབ་ཏ་གཅིག་ལ་གཉིས་སླེབས་ཀྱི་ཡོད་རེད་ཡ། གཟའ་མིག་དམར་གཅིག་དང་གཟའ་པ་སངས་གཅིག་སླེབས་ཀྱི་ཡོད་རེད་ཡ། ཨ་ནི་འདི་ངས་གཟའ་པ་སངས་དེ་གྱོན་གྱི་ཡོད་ར་མ་ཟེར། ཨ་ནི་གྱོན་གྱི་དུས་མང་པོ་རོ་ཆགས་ཤི་ར། ཨ་ནི་ད་རིང་ཡོད་པ་ད་རིང་གཟའ་མིག་དམར་ར་གྱོན་གྱི་སླེབས་སོང་། ཨ་ནི་ད་དེ་ཞིག་དི་མ་ཁ་རབ་རོ་ཆགས་ཚར་བ་ཡ་ཤེ། རྒྱ་གར་དེ་ལས་ཀ་བྱེད་ར་ཤི་ག་ལས་ཀ་ཆགས་བྱས་ཇོ་སྒོར་མོ་700་ལ་ཀཊ་བྱས་གཅིག་པོ་རེད། གཙང་མ་མ་བཟོས་ར་ཁོ་ཡ་འགྲོ་ཡ་རེད་ཤི་ཡ། གཅིག་ག་ང་ནང་གཅིག་པོ་རེད། ཅོ་ཅོ་དང་ཁོ་ཚོ་ཡིན་པྲེ་པར་ན་འགྲོ་ས་ཡ། གོ་འགྲོ་ས་འགྲོ་ལ་སི་ཏྲ་ངེད་ཀྱི་དེ་ལ་ཡིན་པ་ཁ་ར། དེ་ལ་འགྲོ་སོང་ནས་ཁ་ར་མ་དེབ་ལ་འགྲོ་སོང་ནས་པ་པོ་ར་ལམ་ཡ་རྒྱ་གར་ལ་ཤེས་དགོས་ཡ་ཚང་མ་ཆག་གོ་མ་ར་ཡ། ཡ། ཚ་ཚ་ཆུ་ཚོད་11་ཕྱེད་ཀ་འགྲོ་ཞིག་རེད་ར་ཁོ་ཚ་ཤི་ར། ཨོ་ཚ་ལ་སི་ཏྲ་ཨ་བི་ཡམ་ཇའི་ག་ལ་སི་ཏྲ་ཨ་ལེན་ད་ར་གཙང་མ་བཟོས་མ་རེད་ལེན་པ། ཕ་ཤིང་ཅེ་ར་ཨིན་དེ་རང་བཞག་བཞག་ཤོ་ཡ་ང་དེ་ཁོང་ཁྲོ་ཡོད་ས་སི་ཡོ་ཡ། ཀྱོ་ཀྱོ་ཁོང་ཚོ་ཅོ་ཅོ་ཕོན་བཏང་པ་ང་ལ་ན་ཡ། ཁ་ད་ཁ་ལོག་ད་ལས་ད་ལས་ཡིན་ར། ཨ་ནི་ངས་མ་ཟེར་ཨ་ནི་དེ་བྱས་ནས་ངས་ཅོ་ཅོ་ཁོང་ཚོ་ཕོན་བཏང་ཕྱིན་པ་ཨ་ནི་ཁོང་ཚོ་སླེབས་སོང་ཁོ་རང་ཚོ་ལ་ས། ཨ་ནི་དེ་ནས་ཁོ་རང་དེ་བསྡད་སི་ར་ཡ། ངས་ལན་པ་ཁོ་དེ་དུས་དེ་ར། ཨེ་ལ་སི། पहले बोला था ना लस्ट्रा, अब कट करो, एक ही बोला था ना लस्ट्रा। ཨ་ནི་ཨེ་འདྲ་ག་འདྲ་རེད་འགྲོ་ཡ། ཡིན་པ་ར་སྒོར་མོ་700་པོ་ཡི་ལས་ཀ་གཙང་མ་གཙང་ཡ་ག་འདྲ་རེད་ལ་ན། ཀཊ་བྱེད་ཀི་ལིན་བྱེད་ཚང་མ་བྱེད་འོ་ར། གཙང་མ་གཙང་ཉི་མ་གཅིག་ག་ཅིག་པེ་ཤ་སྤྲད་འོ་ར་ང་ཚོ། དེ་ནས་ཁ་ལ་ང་ཚོ་པེ་ཤ་ཁོ་ཅིག་པེ་ཤ་དེ་ང་ཚོ་ཁོ་དེ་ནས་པེ་ཤ་ལེན་གོ་མ་ར་ཡ། ང་ཚོ་ཕར་པེ་ཤ་སྤྲད་འོ་ར་ཡ། ཁོ་རང་ལས་ཀ་ཚང་མ་གཙང་མ་གཙང་རྐྱང་ཡག་པོ་བྱེད་ད་ང་ཚོས་པེ་ཤ་སྤྲད་ནས་ག་ཕང་གི་མི་འདུག་ཡ། ཨ་འགྲོ་བྱེད་ཟེར་ཡ། ཨ་ང་ད་ཡོད་ཁོ་ན་ཟེར་ཟེར་ཡ། ངས་ལན་པ་ང་པེ་ཤ་ཆག་མ་ཤི་སྤྲིང་མེད་ལན་པ། ཨ་ནི་ཁོ་རང་ཡི་འགྲིག་གི་རེད་གཏོང་དོ་རེད་ཤི་ཡ། ཙང་ཀུ་ལི་ཡིན་ནས་ད་སྒོར་མོ་700་ཆགས་ཚར་དོ། ཨ་ནི་ད་ང་ད་ཡ་ང་ཧ་གོ་མེད་ཡ་ཤི་ཡ། ཆུ་ཚོད་10་པ་ཆ་སྤྲད་བས་དང་ཅི་འདྲ་ཞིག་ད། ང་ཞུ་ཞུ་ཨེ་འདྲ་ག་ལ་ཉམས་མྱོང་མེད་ཡ། ང་ནང་ལ་བསྡད་གོ་ར་ཞུ་ཨ་མ་ཚ་ཨ་མ་ཚ་གོ་ན་གོ་ང་ད་ཧ་གོ་མེད་ཡ། ཨ་ནི་ཆུ་སྐྱག་ཡིན་ངེས་ཅེ་ཆུ་ད་སྐྱག་འོ་ཡོད་ར། ད་ཁོ་ཡིན་ཅེ་ཁ་སྐོམ་གྱི་ར་ལས་ཀ་བྱེད་དུས་ང་ཚོའི་ཁ་སྐོམ་མོ་ད་ཡ། ང་ད་ཇ་འཐུང་ཡ་དམིགས་བསལ་གོ་མེད་ར། ཁོ་ད་ཨེ་འདྲ་སེ་ཇ་ཡ་སྐྱག་མ་སི་ལ་ཚེ་ཇོ་ལ་ར། ཧང་སང་ཡ་ཇོ་ཡ་ཞི་ན་ལ་བསམ་སི་ཡ། ད་ང་ཚོ་བོད་པ་ཡི་ད་སྤྲད་ཡ་མང་དྲགས་ད་ཡ་ཅིག་ཀྱི་མ་ཀྱི་མ་ཆུ་གསུམ་པ་ལ་སྤྲད་ཆུ་ཚོད་10་པ་ལ་སྤྲད་ཨེ་འདྲ་འགྲོ་མང་དྲགས་ནི་ད་ཁོང་ཚོ་ལ་ཅིག་མ་སྤྲད་ན་སྤྲད་མ་སོང་ལས་ཇོ་ཨེ་འགྲོ་ད་བསམ་བློ་ལ་འཁོར་གོ་དོ་ཡ། ང་ནི་གར་བསམ་ལ་ད་ཁོ་ལས་ཀ་ཡོད་ཅིག་ཉིན་གུང་ཁ་ལག་རང་མ་བསམ་ཉིན་གུང་ཁ་ལག་བཟོས་སྤྲད་དགོས་བསམ་དུས་ད་རང་ཡ་ཉིན་གུང་ཁ་ལག་གར་བཟོས་འོ་ན་ཁོ་ལ་ཞོགས་པ་བ་ལི་ལྷག་ཡོད་རེད། བ་ལི་མཉམ་དུ་ལ་གར་བཟོས་འོ་ན་བསམ་བསྡད་དུས་ད་རང་ཡ། ཁོ་ཨེ་འདྲ་འགྲོ་ལ་རང་ང་བམ་ཐོ་རེ་ཇོ་པད་ཐོ་ར་ཡ། ཨེ་འགྲོ་ཆ་སི་ད་ཡ། ད་རིང་ཉི་མ་འདི་འགྲོ་ཞིག་རེད་ཤི་ད། ཁ་ལོར་ད། ཏིས་ཅིག་ཉོབ་སི་ད་ལས་ཀ་ཁ་ལོར་རྒྱ་གར་སླེབས་རྒྱུ་སླེབས་ཡོད་ན་ར་གཙང་མ་གཙང་རྐྱང་ལས་ཀ་ཞིག་ཁ་ལ་ང་ཚོ་ཡི་ལ་རྒྱོ་དེ་ངན་བྱེད་ན་ད་སྐྱིའུ་ད་ཡ་པི་ཤ་སྤྲི་ནས་ང་ཚོ་ཡི་སྤྲི་ངན་བྱུང་གྲུ་ད་ཡ། ཨ་ནི་མཉམ་དུ་ལ་ཡག་པོ་འགྲོ་བྱེད་ཡོད་ན་ར་ཡི་དོག་ལོ་འགྲོ་ཏིས་སྤྲད་དོག་ལོ་ཡི་ཏིས་སྤྲད་དགོས་བསམ་སི་ཡ། ང་ཚོ་ནང་ད་དོག་ལོ་མང་དྲགས་འདུག་ར། དོག་ལོ་ཏིས་ཨེ་འདྲ་བཞིན་སྤྲད་དགོས་བསམ་སི་ར། ད་སྤྲད་ཡག་རོ་མི་ཡ་རྒྱུ་ད་མེད་རྒྱུ་རོ་རེད་ད་ཡ་རྒྱ་གར། ང་ཚོ་བོད་པ་ཡི་གི་རང་རྐྱང་ལ་བཏང་རྒྱུ་རེད། བསམ་བློ་ཞིག་བཏང་ན་ལ་ཡོད་ད་ར། ང་ད་ཨེ་འདྲི་འགྲོ་ཁ་ལོར་ད་ཞུ་ཞུ་ཧ་གོ་མེད་ཡོ། ཨ་ནི་ད་གཞིས་ཆགས་ལ་གཞི་ནས་ད་དེ་ཚོ་གང་དེ་ཞིག་གོ་ཚོད་ཡོད་ཇོ། ཨ་ཡོ་ད་ཨེ་འགྲོ་ཆ་སི་ཡ། ཨེ་འགྲོ་རེད་ད་རིང་། དེ་ཞིག་ད་ཨེ་འགྲོ་ཞིག་རེད། ཨ་ནི་སྟོན་ནས་བྱེད་གོ་ད་དེ་ཨ་མ་ང་ཚོ་སླེབས་འགྲོ། ཨ་མ་ང་ཚོ་པྲེ་པ་ན་ལ་རེ་ཤན་ཀར་དེ་བཟོ་བ་འགྲོ་ས་ཡ། ཨ་མ་རེ་ཤན་ཀར་ར་ཡི་མི་འདུག་ར། ཨ་ནི་འོ་དེ་ཞིག་རེ་ཤན་ཀར་དེ་བཟོ་བ་འགྲོ་སོང་། ཨ་ནི་སྙེ་མ་ར་གོར་ད་ར་ད་དེང་སང་མོ་དེ་གི་སྒོར་མོ་བུ་མོ་ཚང་མ་ལ་སྒོར་མོ་2000་2000་ར་ཤི་ད་ཟླ་བ་ཟླ་བ་ལ་འདི་འགྲོ་བཟོས་ད་ཡ། ང་ད་ཧ་གོ་མེད་ཞུ་ཞུ་ང་འདི་ག་ཡོ་ཞུ་ཞུ་ཨ་མ་ལ་ཧ་གོ་ཨ་མ་ཚང་མ་ད་ཤི་ཆ་འདི་གོ་ར་འདི་ར་ག་ཁོ་ར་ཧ་གོ་སྒོར་མོ་2000་འདི་ར་ཡི་འདུག་ལ་སི་2000་ར་ན་ཨ་ནི་རེ་ཤན་འདི་ར་གོ་མ་རེད་ཟེར་ར། ཁ་ཤས་ན་སྒོར་མོ་2000་ཡ་ར་རེ་ཤན་གི་ར་བྱེད་འདུག་ཟེར་ར། རེ་ཤན་འདི་ག་རེ་ཡག་པོ་ལ་ན་ར་ད་ང་ཚོ་ཁྱི་ཁ་ལག་དང་ཅིག་སྐྱོ་ར་སེམས་ཅན་གྱི་ཁ་ལག་སྤྲད་རོ་དེ་ཚོ་ལ་ཕན་དཔེ་ཐོགས་རོ་ཡ། ཨ་ནི་ཀར་ཨེ་འདྲ་ཅིག་ར་ན་ལ་ཡོད་ད་ང་ཚོ་གི་ཡ། མི་ད་སྐྱོ་བོ་དེ་ཚོ་ལ་དཔེ་ཕན་ཐོགས་གོ་ར། ཨ་ནི་ཨེ་འདྲ་ཞིག་རེད་ར། ཉོས་ན་གོང་ཆེན་པོ་ད་དེ་ཚོ་ད་དེང་སང་། དང་པོ་ངས་ཨ་མ་ལགས་ཕྱིན་པ་ཁོ་སྒོར་མོ་600་600་བྱིན་ལ་ཟེར་ར། ག་ཡ་མ་ལེན་ར་སྒོར་མོ་700་བྱིན་འགྲིག་གོ་རེད། ཁོ་ལས་ཀ་གཙང་མ་ཡག་པོ་བྱེད་ན་འགྲིག་གོ་རེད་ལགས་ཕྱིན་པ། ང་ར་ག་ག་ནི་ལགས་ཕྱིན་པ་ད་རྒྱ་གར་རག་སོང་ལ་ནི་ཡོ། རྒྱ་གར་ཅིག་རག་ཡོད་དེ་ཨེ་འདྲ་འགྲོ་ཕྱི་རང་ཁོང་ཁྲོ་ཟེར་ཇོ། ཨེ་འགྲོ་རེད་ཤི་ད་གནས་ཚུལ་ད་རིང་ང་ཅི་ད་བི་ཌིའོ་རིང་པོ་འགྲོ་ཆ་ཆ་ཇོ་ཡ། སྐད་ཆ་རིང་པོ་འགྲོ་ཆ་སི་ད། ཨ་ནི་ད་སབ་ཕྱི་མ་ཤི། ཡ་ཚང་མ་ཨ་ཏི་ཏི་ཆུ། ཨོ་ད་ཡང་ད་དེ་ངེད་ཀྱི་ཡ་ཨེ་མ་ཛོན་ནས་ཅ་ལག་ཅིག་མངགས་ཡིན་པ་དེ་གར་ལོག་པ་ཅ་ལག་དེ། ཁྱེད་ཚོ་སྟོན་འོ་དེ་ཅ་ལག་ཅིག་མངགས་ཡིན། གར་དོ་དེ། དེང་སང་ཨེ་མ་ཛོན་པེ་ཀིང་ཡོད་སྐྱོ་བོ་འདུག་ད་བས་ཨེ་མ་ཛོན་ད་ཅི་ཡ། སྐྱོར་སྐྱོར་སྐྱོར་འདུག་ད་ཨེ་འདི་ཤོག་གུ་གཅིག་པོ་ཅིག་གར་བྱས་ཅོ་ཤོག་གུ་མི་ཡོད་རོ། ངེད་ཀྱི་ད་ང་ད་དེང་སང་ལུས་རྩལ་མ་རྩེ་ནས་ཞེ་པོ་འགྲོ་གི་ད། ད་ང་འགོ་བཙུགས་དགོས་བསམ་ས། ཨ་དེ། ད་ང་དོ་ལེ། My favorite. Skipping ང་ཡོད། Skipping ད་རིང་རེད། ད་ང་ཇིམ་ལ་འགྲོ་ཡ་དམིགས་བསལ་རག་གི་མི་འདུག་ད་ར་ཡ། ཨ་ནི་ད་སི་ཀི་པིང་འགྲོ་ནང་རྩེ་དེ་ན་ཡག་ས་ཏིས་ཏིས་ཡ། ཨ་ནི་ཅན་ད་དུས་ཚོད་ཡག་པོ་རག་ན་ཨ་ནི་ཇིམ་ལ་འགྲོ་ཡ་ཡིན། ད་ལྟ་ཏིས་ཅིག་སི་ཀི་པིང་རྩེ་ཡིན་པ། ཝའོ་ཡག་པོ་ཡག་པོ་དཔེ་ལས་རྒྱུ་ཆ་འཛུལ་ཡ་དེ། སི་ཀི་པིང་སི་ཀི་པིང་། Skipping, my favorite. ཚང་མ་ན་ལུས་རྩལ་ཚང་མ་ལ་སྐྱིད་ཤོས་སི་ཀི་པིང་རེད་ཤག་ང་ཡ། ཁ་ཅིག་ལ་ན་ཡ་སི་ཀི་པིང་དེ། གཟུགས་པོ་ཚང་མ་ལ་ཕན་པོ་དང་ཚང་མ་སྐམ་པོ་ཆགས་དང་དེ་ཡ་སི་ཀི་པིང་གི་ཡ། དེ་སའིཌ་སྐམ་པོ་མོ་དེ་སའིཌ་སྐམ་པོ་མོ་ལས་མི་འདུག་ཚང་མ་སྐམ་པོ་ཆགས་ཡོད་དེ་སི་ཀི་པིང་ཁྱེད་རང་ཚོ་རྩེ་ཐུབ་ན་ལ་ཡོད་ད་ར། འོ་འདི་གི་སི་ཀི་པིང་ང་རང་ལས་ཁ་ལོ་ཡག་པོ་འདུག་ཟི་དེ་ལས་ཆི་གོ་ཡང་ཧོ་ཡ་བི་ཕོར་ཨཕ་ཊར་ཟེར་ལ་དེ་ཡོད་ད། ད་69་རེད་ཤག་དངོས་གནས་སྒོར་མོ་བརྒྱ་དང་ག་ཚོད་རེད་ཤག་130་རེད་40་རེད་ཤག་སྒོར་མོ་40་ཊེག་སི་སྤྲད་ཁ་ལ་ན་སྒོར་མོ་500་སྒང་ལ་ང་ན་ཨ་འདི་སྤྲད་འོང་མི་འདུག་ཌེ་ལི་ཝ་རི་ཅར་ཇི་སྤྲད་འོང་མི་འདུག་འོ་འདི་རེད། ད་ངས་མངགས་བཞག་པ་ང་ཕྱི་ལོགས་འགྲོ་ཉོ་ས་ཡ་འདི་ཉོ་ག་འགྲོ་བྱས་ཇོ། ཨ་མེ་ཛོན་ནང་མངགས་བཞག་པ་ཡག་པོ་དཔེ་འདུག་ཡག་པོ་དཔེ་ལས་ཤག་ང་ད་ལུས་རྩལ་འགོ་བཙུགས་རེད། སི་ཀི་པིང་རྩེ་འགོ་བཙུགས་རེད་ཡ་ད། ད་ངས་ཟླ་བ་གཅིག་སི་ཀི་པིང་རྩེ་ར་འདི་རྗེས་ལ་ང་ཇིམ་འགྲོ་དགོས་དོ་མི་འདུག་ང་རང་མིག་བསྟན་པ་འགྲོ་ཤེས་ཨེ་དེ་འདི་ཆུ་ལ་ཁྱོད་རང་ཚོ་ལ་ཡ། ཡང་མི་འདུག་ཟླ་བ་6་གཉིས་ལ་མེད་པ་བཟོས་ད། ང་ཚོ་ར་ཤན་སྒོ་ནས་ལེན་ཡག་ག་ཅིག་ར་ཤན་བཟོ་ཡག་ག་ཅིག་ཨོ་ད་དེ། གཙང་མ་ལ་ནས་འགྲོ་ཆ་སོང་། ད་དེ་ས་དེ་དེ་ག་ལ་ངས་རྡོ་མང་དྲགས་རེད་པོ་ར་རྡོ་པོ་ར་ཕ་ཤན་པ་ཕ་སེ་དེ་ལ་ཤ་ཡིན། ཨ་ནི་དེ་དེ་ཞིག་ག་ཡོད་ཕ་སྟངས་འོ། ཨ་ནི་སྒང་དེ། ཀེ་ལ་དོ་ཀེ་ལ་ཡོད་མོ་ཀེ་ཤི་ར་ད་ཀེ་ལ་གཉིས་ད་ད་དྲི་པོ་ད་ཤི་དེ་མཐོང་དེ། དེ་ཁོ་ད། ཨོ་དེ་ང་དེ་མཐོང་གི་འདུག་དེ། འོ་དེ་ཀེ་ལ་དེ་དང་དེ། ཡག་པོ་ཞིག་ནས་བཟོས་ཡིན། ཐ་ན་དེ། ཨེ་ནོ་རེད་ད་གཙང་མ་ཨོ་སི་ཆགས་སེ་དོ། ཨ་དེ། Oh my god. རླུང་རྟ་དེ་ཚོ་ཚང་མ་ཆགས་ཤི། མེ་ལ་ཕུལ་བ་ད་དེ། ད་འགྲོ་རེད། ཨ་དེ། ད་དེ་ཤིང་པོ་ར་དེ་བརྩིགས་ཡིན་པ་ཤིང་། དེ་དེ་ཤ་ཤ་ཤ། ཤིང་པོ་ར་དེ་བརྩིགས་ཡོད་རེད་ཡ། ཤིང་པོ་ར་དེ་བརྩིགས་དོ། ཨ་ནི་ངེད་ཀྱིས་འདི་བརྐོ་ན་བསམ་ས་འདི་ཤི་ད་དེ་དེ། འདི་བརྐོ་ཐུབ་ན་བསམ་ས་འདི་བརྐོ་ཐུབ་མ་སོང་རྒྱ་གར་དེ་ཡ། ད་འགྲོ་རེ་ཤི་ད། གཙང་མ་རྒྱ་གར་ཡི་ད་ཨེ་འདྲ་རོ་རེ་ཤི་ཟེར་ད་རིང་ད། དྲི་བར་ད་ཨོ་ས་ཆགས་ད། ཡ་ཚང་མ་ལོ་འདྲ་རེ་ཤི་ད། ཨོའི་ཀ་ལི་སྟ། ཀྱ་ཀྱ་ཀྱ་ཀྱ། Oh my God, इतना चिल्ला रहा है। देखो, इतना चिल्ला रहे हैं, आवाज आ रहा है? देखो। Oh my God, ऐसे क्यों चिल्ला रहे हैं? क्या हो गया? क्या हो गया? देखो, इतना चिल्ला रहे, इतना चिल्ला रहे। मीटिंग कर रहे हैं वो लोग। ང་ཚོ་གི་མི་མང་ཚང་མ་འཛོམས་སོང་དེ་ལ། ཨོ་ལ། क्या हो गया, क्या हो गया? ए! चुप। ཨོ་མ། ཨོ་མ། ཨོ་མ་སྒྲོལ་མ། ཨ་མ་སྒྲོལ་མ། དེ་བཞིན་ངས་དྲི་བ་ཞིག་བསྐུར་ལན་རྒྱག་ལ། ཨ་མ། ཨ་མ་སྤུན་ཀྱག་ག་ཚོད་རེད། ཨ་མ་ལ་སྤུན་ཀྱག་ག་ཚོད་རེད། སྤུན་ཀྱག་ལྔ་ཡོད། ལྔ་ཡོད་རེད། སུ་སུ་རེད། བུ་མོ་གཉིས། བུ་གསུམ། བུ་མོ་གཉིས་བུ་གསུམ། ང་རང་རྒན་ཤོས་པོ། ང་ཨ་ཅག་ཁོང་ཚོ་གི་ཅིག་ཨ་ཅག་བུ་མོ་གཉིས་ཡོད་རེད་ཀྲོ་རུ། བུ་མོ་གཉིས་པོ་ཞིག་མེད་བ་ནི། སུ་སུ་རེད། རུ་སྣང་གསལ། དེ། ཙི་ཙི་ཙི། ཆགས་སོང་། གསུམ་མདོག་ནི་ཨ་མ་ཟེར་ནི། ཨ་ཞང་བུ་ཚེ་རིང་། ཨ་ཞང་བུ་ཚེ་རིང་ཨ་ཞང་ཐུབ་བསྟན། བདེ་ལེགས་དོ། གསུམ་ང་ད་རོ་ང་ཨ་ཅག་རོ་ང་ཀུ་ཅི་མ་རོ་ཨ་ཅག་རེད། རྒན་ཤོས་རེད་ཀུན་གྱི། ཨ་ལེ། ང་འཛོམས་པ་ནས་ཤི། ཨ་ལེ། ལགས་སོ་ཚང་མ་ལ་ད་རིང་ང་ཞིག་ཡིན་པ་འདི་འདྲ་འགྲོ་ཞིག་ཙོགས་སུ་ར་ཨ་ནི་ད་ད་རིང་རྒྱབ་ལོགས་གང་ཚ་གཙང་མ་བཟོས་རེད་ཡ། ང་ཚོ་འདི་ངས་ལ་ངེད་ཀྱི་སྐེ་ལ་སྡོང་པོ་འདི་སའི་དུ་མ་ཡག་པོ་བཅད་ཐུབ་མ་སོང་ལ་ས་ངེད་ཀྱི་ཡ་ཁྱོད་རང་ཚོ་ལ་མ་སྟོན་བསམ་སི་བརྙན་ཐུང་བཟོས་ནི་ཡ་ཁྱོད་རང་ཚོ་བརྙན་ཐུང་ལྟ་ད་ར། ཨ་ནི་གང་ཏི་ཞིག་གཙང་མ་བཟོས་ད་རེད་ཡ། ད་ཤིང་སྡོང་དང་འདི་ཚོ་ཏི་ཞིག་ལོ་མ་འདི་ཚོ་བཅད་ཡ་རེད་ཡ། ཁོ་འོ་འདི་ད་རྒྱ་གར་འདི་ཏི་ཞིག་དེ་མ་ཁ་རབ་བཟོས་ཟེར་ཁོ་བཅད་ས་ར་གཙང་མ་མ་བཟོས་ར་ང་ཏི་ཞིག་དེ་མ་ཁ་རབ་ཆགས་སི་དེ་པ་ར་ལ་ཡ། ཨ་ནི་ཨེ་འགྲོ་ཞིག་རེད་ད་ད་རིང་ཉི་མ་བརྗོད་ར་མ་ནི་ད་ཨེ་འགྲོ་ཡོད་བསམ་གྱི་མི་འདུག་ཡ། རྒྱ་གར་ཁོ་རང་ཚོ་ཕ་རྒྱ་གར་རམ་འགྲོ་ད་ར་ཇ་དང་འདི་ཁ་བོ་ཞིག་སྟེང་ཡོད་མ་རེད་ཡ། ད་ང་ཚོ་བོད་པ་རམ་རེད་ར་ད་ཇ་དང་ཆུ་དང་ཁ་ལག་དང་ཚང་མ་སྤྲད་དགོས་ར། ད་འདི་རྐྱང་ལ་ཤོར་ར་ཇ་ད་འདི་ད་རྒྱུ་ཡོད་མཁན་འདི་ཚོ་ལ་ད་འགྲིག་གོ་རེད་ཡ། རྒྱུ་མེད་མཁན་འདི་ཚོ་ལ་ད་ཞིག་གནོད་སྐྱེལ་གོ་ར་བསམ་གྱི་འདུག་ཡ། ད་ང་ར་བསམ་ཚུལ་རེད། ད་ཡང་ཨེ་འདྲ་འདི་ལ་འོ་མ་ད་ཡང་མ་སྤྲད་འགྲོ་ལ་འོ་མ་རེད་ཡ། ཨེ་འགྲོ་རེད་བསམ་གྱི་འདུག་ཡ། ང་དེ་རྒྱབ་ལོགས་ལ་མེ་ཏོག་གཙང་མ་བཟོས་ཨེ་འདྲ་བཞིན་འདི་རིང་པ་ད་རིང་ཉི་མ་འདི་དཔེ་སྐྱིད་པོ་བྱུང་སོང་ཡ། ཨ་ཅི་ག་ལ་ང་རང་ད་སྐྱིད་པོ་རེ་ཞིག་འདུག་ད་སེམས་པ་ཁ་ཅིག་ལ་ན་ར་ད་ང་རང་ཕ་མ་འགྲམ་ལ་ཡོད་བྱས་གཡོག་བྱེད་བྱས་ར་པོར་བྱེད་གོ་ར་ད་ག་རེ་བྱེད་རྒྱུ་པོར་མཐོང་གོ་ར་ད། ཨ་ནི་ད་ང་རང་པཱ་ལགས་འགྲོ་ཆ་ཞིག་ན་ར་ང་དམིགས་བསལ་གཡོག་བྱེད་བྱས་ར་ཡོད་མ་རེད་ཡ། གཡོག་བྱེད་དམིགས་བསལ་བྱས་ར་ཡོད་མ་རེད། འོ་འདི་ང་དེ་ཞིག་འགྱོད་པ་སྐྱེ་གི་འདུག་ཡ། མཚམས་མཚམས་ཨེ་འདྲས་ད་བསམ་ཁོ་ར་དེ་ཞིག་འདི་ཆ་ཡི་འདུག་ང་རང་ར་ཡ་ཨི་མོ་ཤན་འགྲོ་ཅིག་ཡ། ད་ང་ད་སྐད་ཆ་བཤད་ནས་ང་ཨེ་འདྲས་མིག་ཆུ་ཐོན་ས་རེད་ཡ། ཀྱི་པཱ་ལགས་རོ་ལབ་པ་ད་རང་མིག་ཆུ་ཤོར་ཤོར་བྱེད་འདུག་ར། འོ་འདི་རྐང་འཛིན་ང་ཨེ་འདྲས་གང་སྐད་ཆ་བཤད་མི་ཡ། པཱ་ལགས་འགྲོ་ཡིན་ན་ར་རྒྱབ་ལོགས་གང་ཚ་གཙང་མ་བཟོས་ས་ཧྲ་བ་ཡ། ཀུ་ལི་འགྲོ་གོ་ཨེ་རོ་ཡོད་མ་དེའི་གོ་ར་མར་པཱ་ལགས་ད་ཡ། ད་འགྲོ་རེད་ད་ཤ་ཤོ་སྐད་ཆ་ཚང་མ་ར། ཨ་ནི། ང་ད་ལྟ་ད་ཨ་མ་རམ་བསྡད་བྱས་གཡོག་བྱེད་བྱས་ད་ལྟ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ཁྱོད་རང་ཚོ་ཡིན་ནའི་ད་ཕ་མ་ལ་ཡག་པོ་བྱེད་རོགས་ཞེས་ལབ་ཡིན་མ་རེད། ཨ་ནི་ཚང་མ་སྐྱིད་པོ་བཞིན་བསྡད་སེམས་པ་ཕ་མ་མཉམ་དུ་དུས་ཚོད་ཡག་བཏང་རོགས་ཞེས་ལབ་ཡིན། ད་ཕ་མ་ལབ་ཡ་དེ་གསེར་གྱི་ཞོ་མ་ཁྱེར་ནས་བྱེད་ཡ་ཡོད་མ་ལབ་ཡ་དེ། ཡ་དངོས་གནས་རེད་ར། ད་ང་རང་འགྲོ་ཆ་བཞག་ན་ད་པཱ་ལགས་འགྲོ་མེད་ར། ད་འདི་ལ་དཔེ་བཞག་ད་ངའི་པཱ་ལགས་ཡོད་མ་ར། ད་གོ་ཚལ་འགྲོ་གཅིག་པ་གཅིག་རྐྱང་བརྗོད་ར། ཚལ་འགྲོ་ཡོད་མ་ར། ད་ར་གསེར་གྱི་ཞོ་མ་ཁྱེར་ནས་ཚལ་ཡོད་མ་ར་ལབ་བརྗོད། འོ་འདི་གཏམ་དཔེ་འདི་དངོས་གནས་རེད་ཤག་ཨ་ནི་ཁྱོད་རང་ཚོ་ཨ་ནི་ཕ་མ་ལ་རོགས་པ་ཡག་པོ་བྱེད། ཨ་ནི་ད་ག་རང་ཡིན། ཚང་ལགས་སོ་ཚང་མ་ལ་ཨ་ནི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་ཚང་མས་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཱའི།